ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་293་དེ་ཅིག་གསན་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་293་གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཅིག་རང་གི་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ག་རེ་སྐོར་ལ་བྱེད་འདུག་ལབ་ན། ད་དེ་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་འདུག་བ། ཨ་ནི་ཡང་དམིགས་བསལ་ད་ལྟ་ང་ཚོ་མདང་དགོང་དང་དེ་རིང་འདི་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་དེ་རིང་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་རིང་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཞིག་གང་ལྟར་ཕེ་ན་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་དེ་ད་293་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ད་ཅིག་སྐད་ཆ་ཅིག་བཤད་ཅིག་ཆགས་བསྡད་འདུག་བ། དེ་བྱས་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ག་རེ་ཟེར་ན་ད་དེ་ར་ཤི་ཡ་དང་ཨ་ནི་ད་དེ་ཡུཀ་རེན་གཉིས་ཀྱི་དེ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་ནི་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་ག་ད་ཕེ་ནང་ལ་དེ་ད་ང་ཚོ་ག་རེ་ཟེར་ན་ད་དེ་དམག་ས་རང་དང་དེ་འབྲེལ་བ་ཡོད་ད་དེ་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་དེ་འདྲ་གི་འགྱུར་བ་གལ་ཆེ་ག་ལ་གང་འཚམ་ཅིག་ཡང་ཕེ་ན་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཅིག་འགོ་ཚུགས་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆར་ཕེ་ད་ལྟ་གང་ལྟར་དམག་ས་གི་ནང་ལ་འགྱུར་བ་གལ་ཆེ་ཤོས་ཤིག་ག་རེ་སླེབས་ཀྱི་ལབ་ན། ད་དེ་ད་ལྟ་ཁ་སང་དུ་ང་ཚོ་ད་གང་ལྟར་ང་ཚོ་ཚང་མ་ཡིན་ན་ཡང་མིན་ད་ལྟ་གནས་ཚུལ་དབྱེ་ཞིབ་པ་དང་ཡང་མིན་དེ་རིགས་ཀྱི་དམག་སྒང་ལ་ཉམས་ཞིབ་བྱེད་མཁན་མི་མང་པོ་ཞེ་པོ་ཅིག་ཁོང་ཚོ་གི་ཚོད་དཔག་ག་རེ་བྱེད་ལབ་ན། ཨ་ནི་ད་ག་ད་ད་ལྟ་ང་ཚོ་གནམ་གཤིས་དེ་ཏིག་ཙམ་དྲོ་རུ་འགྲོ་བ་ཡིན་ན་ཡང་དཔྱིད་ཀ་འདྲ་བོ་སླེབས་པ་ཡིན་ན། ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞིག་གང་ལྟར་འཛིང་གི་རེད་ལབ་མཁན་དེ་འདྲའི་གང་ལྟར་ད་ཚོད་དཔག་བཟོ་འདྲ་ཅིག་ཁ་སང་གི་མ་ཅིག་བྱས་སོང་ང་། འོ་དེའི་ཚོད་དཔག་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟའི་ཆར་གང་ལྟར་དེ་རིང་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡིན་ན་རེད། ཡང་མིན་གནས་ཚུལ་དབྱེ་ཞིབ་མང་ཆེ་བ་ཞིག་གིས་ད་དེ་འགོ་བཙུགས་ཚར་ཤག་ལབ་ཡོད་རེད་བ། ཨ་ནི་ད་དེ་འགོ་བཙུགས་ཡས་དེ་ཡང་ད་ག་ད་ད་ལྟ་མདང་དགོང་དང་ད་ཉི་མ་གསུམ་བཞི་གི་སྔོན་ལ་ཨ་ནི་ད་ད་ལྟ་ར་ཤི་ཡའི་ངོས་ནས་དེ་རིང་ད་ཡུཀ་རེན་གྱི་དེ་རིང་ས་ཁུལ་ད་དཔེར་ན་ཞེད་སྣང་ས་ཞིག་ད་ལྟ་ཡུཀ་རེན་ཤར་ནང་ལ་འཛིང་གི་ཡོད་རེད་བ། ཨ་ནི་ཤར་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་ལྷོ་དང་ཨ་ནི་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ད་ག་ད་ཤུགས་ཆེ་བོ་དེ་ག་ད་འཛིང་ཡས་ཅིག་འགོ་བཙུགས་ཚར་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ད་ད་ལྟའི་ཆར་ད་ལྟ་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཡིན་ན་རེད། ཡང་མིན་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཅིག་གིས་ཨ་ནི་ད་འགྲེལ་བཤད་ད་རང་རྒྱག་གི་ཡོད། ད་འགྲེལ་བཤད་ག་རེ་རྒྱག་ལབ་ན། ཨ་ནི་ད་གང་ལྟར་ར་ཤི་ཡའི་ངོས་ནས་ད་ད་ལྟ་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་འཛིང་ཡས་ཀྱི་ད་དེ་འདྲའི་གང་ལྟར་ད་ཕེ་འགོ་འདྲ་བོ་དེ་གང་ལྟར་བཙུགས་ཚར་ཤག་གང་ལྟར་དེ་ཅིག་བཤད་བསྡད་འདུག་བ། ཨ་ནི་ད་དེ་བཙུགས་པ་ནང་ལྟར་གྱི་ད་གང་ལྟར་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་དམག་ས་ཡི་ནང་ལ་ཧང་སང་ཤུགས་ཆེ་བོ་ཅིག་གང་ལྟར་འཛིང་ཡས་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་དེ་འཛིང་ཡས་དེ་ནང་ལ་ད་གང་ལྟར་ཕན་ཚུན་གཉིས་ཀ་གི་ད་གང་ལྟར་དམག་མི་ཞེ་པོ་ཞིག་གྲོངས་འགྲོ་རེད་བ། ཨ་ནི་གང་ལྟར་ཕན་ཚུན་གཉིས་ཀ་ལ་གང་ལྟར་ད་གྱོང་གུན་ཞེ་པོ་ཞིག་གང་ལྟར་རག་ཡ་དེ་འདྲའི་གང་ལྟར་ད་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ང་ཚོ་བས་པའི་ད་ལྟ་དམིགས་སུ་བཀར་བྱས་ཕེ་དམག་ས་རང་གི་གནས་སྟངས་ལ་ད་ཅིག་ལྟ་ག་འགྲོ་བ་ན། ཨ་ནི་ད་ད་ལྟའི་ཆར་ཅིག་ད་ཕེ་ཁོང་ཚོ་འཛིང་ས་དེ་ས་ཁུལ་མང་པོ་ཡོད་པའི་ནང་ལོགས་ནས་ད་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ཡུཀ་རེན་ཤར་གྱི་ད་ལྟ་ས་ཁུལ་བག་མུ་ལབ་མཁན་དེ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་མདང་དགོང་དང་ད་ལྟ་ང་ཚོ་སྤྱི་ཟླ་2་པ་གི་ཚེས་ད་ལྟ་ཕལ་ཆེར་16་དེ་ཚོའི་ནང་ལ་ཨ་ནི་ད་ལྟ་ར་ཤི་ཡ་དམག་མི་ངོས་ནས་ཁྱབ་བསྒྲགས་བཟོ་འདྲ་ག་རེ་བྱས་ལབ་ན། ཨ་ནི་ད་ཁོང་ཚོ་གི་ངོས་ནས་ད་གང་ལྟར་ས་ཁུལ་བག་མུ་ལབ་མཁན་དེ་ད་མང་ཆེ་བ་ག་ལ་གང་འཚམ་མཐའ་བསྐོར་ཚར་སོང་ལ་རེད་བ། ཨ་ནི་ད་མཐའ་བསྐོར་ཚར་རེའི་རྗེས་ལ་ཨ་ནི་ད་གང་ལྟར་ས་ཁུལ་བག་མུ་གི་ནང་ལ་ཨ་ནི་ད་དེར་ཡུཀ་རེན་གྱི་དམག་མི་ངོས་ནས་དེ་འདྲ་གི་མཚོན་ཆ་དབོར་འདྲེན་བྱས་ཡིན་ན་རེད། ཡང་མིན་ན་དམག་མི་ལ་གང་ལྟར་ཉི་མ་ཉི་མ་ལ་དེ་རིགས་ད་དགོས་མཁོ་ཡོད་རེད་བ། འོ་དེ་ཚོ་དབོར་འདྲེན་བྱས་ཚང་མ་ཁོང་ཚོ་གིས་བཀག་ཐུབ་ཀྱི་ཡོད་ལབ་མཁན་དེ་འདྲའི་གང་ལྟར་ཁྱབ་བསྒྲགས་བཟོ་ཞིག་མདང་དགོང་དུ་ར་ཤི་ཡའི་ངོས་ནས་བྱས་ཅིག་ཆགས་ཀྱི་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ས་ཁུལ་བག་མུ་དེ་ཨ་ནི་ད་ར་ཤི་ཡ་ལ་ཤོར་ཡས་ཀྱི་ཉེན་ཁ་ཡིན་ན་རེད། ཡང་མིན་ན་ས་ཁུལ་བག་མུ་གི་ནང་ལ་ཨ་ནི་ཏིག་ཙམ་ད་ར་ཤི་ཡ་ལ་དེ་རིགས་ཀྱི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་པའི་དེ་རིགས་ཀྱི་ད་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་སླེབས་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཨ་ནི་ད་མདང་དགོང་དུ་ད་ལྟ་ར་ཤི་ཡའི་ངོས་ནས་དེ་རིགས་ཀྱི་ད་གང་ལྟར་ས་ཁུལ་བག་མུ་ནས་མཐའ་བསྐོར་ཚར་ཡིན་ད་མ་ལབ་ཀྱི་སྔོན་ལ་ཨ་ནི་ད་མདང་དགོང་དུ་གནས་ཚུལ་གལ་ཆེ་ག་རེ་སླེབས་རེད་ཟེར་ན། ཨ་ནི་ས་ཁུལ་བག་མུ་གི་ནང་ལ་ཡོད་རྒྱུ་དེ་རིགས་ཡུཀ་རེན་གྱི་དམག་མི་ཏིག་ཕྱིར་འཐེན་བྱས་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཡོང་གི་འདུག་བ། འོ་དེ་ཚོ་ཚང་མ་ལ་ང་ཚོ་ཕེ་ཕྱོགས་བསྡོམས་རྒྱག་པའི་སྐབས་སུ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་མེད་བསམ་པའི་དེ་འདྲའི་གང་ལྟར་ད་གནས་ཚུལ་ཅིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་རང་གི་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡས་ཡིན་ན་རེད། ཡང་ཏིག་ཡུཀ་རེན་ལ་དཀའ་ངལ་འཕྲད་དགོས་ཀྱི་གནད་འགག་ཞིག་ག་པར་ཐུག་ཡོད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་དམག་ས་གི་ནང་ལ་ཨ་ནི་མཚོན་ཆ་འདང་ངེས་མེད་པའི་དེའི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད་བ། ད་དེ་དང་དེའི་སྐོར་ལ་ད་ཁ་སང་མ་གི་བརྙན་ཐུང་ནང་ལ་བཤད་ད་བཤད་ཡིན་ཏེ། ཨ་ནི་ད་དེ་རིང་འདི་ལ་འགོ་ནས་ཅིག་ག་འདྲ་བཤད་པ་ཡིན་ན། ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་ནང་ལ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ལ་ག་འདྲ་དེ་ད་མཚོན་ཆ་གི་དེ་རིགས་དཀའ་ངལ་ཞིག་འཕྲད་ཀྱི་འདུག་ལབ་རེད་བ། ཨ་ནི་ད་དེའི་དཀའ་ངལ་དེ་ག་འདྲ་འཕྲད་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དམག་རྒྱག་སྟངས་དེ་ག་འདྲ་རེད་ལབ་ན། ཨ་ནི་ག་འདྲ་ཐོག་ག་ལ་ང་ཚོ་ཐག་རིང་པོ་ནས་ཤུགས་ཆེ་བོ་ཞེ་པོ་གཏོར་ཡ་ཡིན་ན་རེད། ཡང་མིན་ན་མཚོན་ཆ་ཞེ་པོ་ཞིག་བེད་སྤྱོད་བྱེད་དགོས་ཀྱི་དེ་རིགས་ཀྱི་དམག་ཅིག་རེད་ལབ་ཀྱི་འགྲོ་བ། ད་དེ་ལྟར་ང་ཚོ་དམག་སྒང་ལ་ཉམས་ཞིབ་བྱེད་མཁན་ཚོས་དེ་འདྲ་གི་འགྲེལ་བཤད་ཞིག་རྒྱག་གི་ཡོད་རེད་བ། ད་དེ་ཡང་ཇི་ལྟར་ང་ཚོ་ཨིན་ཇི་སྐད་ནས་ཤོད་ན་དེ་ལྟར་War of Attrition ལབ་ཀྱི་བ། ཨ་ནི་War of Attrition ལབ་ཀྱི་སྐབས་སུ་ད་དཔེ་མཚོན་ཆ་ཞེ་པོ་ཞིག་ག་ད་ཉི་མ་ཉི་མ་ལ་བེད་སྤྱོད་བྱེད་ཀྱི་དེ་འདྲའི་གང་ལྟར་ད་དམག་གི་བཟོ་འདྲ་རེད་གང་ལྟར་ཁོང་ཚོ་གི་འགྲེལ་བཤད་རྒྱག་རེད་བ། འོ་ད་དེ་འདྲའི་གི་དམག་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ དམག་ས་ཡི་ནང་ལ་ཨ་ནི་ཁོ་གཉིས་གཉིས་ཆ་ལ་གང་ལྟར་མཚོན་ཆ་ཡི་དཀའ་ངལ་ཅིག་འཕྲད་དེ་འདྲ་གི་དུས་ཚོད་ཅིག་ཤར་གྱི་ཡོད་རེད་བ། ད་ཡིན་ན་ཁོ་གཉིས་གཉིས་ཀ་ལ་དཀའ་ངལ་ཅིག་ཡོད་བ་ལ་ཡང་ཕན་ན་གཅིག་བསྡུར་བ་བཏང་ན་ཨ་ནི་ཏིག་ཁོ་ར་ཤི་ཡ་ལ་མཚོན་ཆ་མང་ང་ཡིན་ན་ཡང་ཏིག་ར་ཤི་ཡ་ལ་ཁོ་མཚོན་ཆ་ཞེད་སྣང་ཚ་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕི་ང་ཚོ་ག་རེ་ཟེར་དེ། དམག་ས་གི་ནང་ལ་ད་གང་ལྟར་ཡུཀ་རེན་དམག་མི་ལ་དཀའ་ངལ་འཕྲད་ཡིན་ན་རེད་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨ། ཨ་ནི་དམིགས་བསལ་ད་རུང་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་གང་ལྟར་ད་མདང་དགོང་ཐོག་ཏུ་ཉི་མ་གསུམ་བཞི་གི་སྔོན་ལ་ད་གང་ལྟར་ར་ཤི་ཡའི་ངོས་ནས་འགོ་བཙུགས་བྱས་ཚུར་ཡུཀ་རེན་ལ་ཤུགས་ཆེ་བོ་ཞིག་གང་ལྟར་འཛིང་ཡས་ཅིག་གང་ལྟར་བྱུང་སོང་ཨ། ཨ་ནི་ད་དེ་བྱུང་བའི་སྐབས་སུ་ཨ་ནི་ད་ད་ལྟ་ང་ཚོ་དབྱིན་ཇི་གི་དེ་རེད་བདེ་སྲུང་བཀའ་བློན་གྱི་ངོས་ནས་ཚོད་དཔག་ག་རེ་བྱེད་ཡས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡའི་དམག་མིའི་ནང་ནས་97%ཡུཀ་རེན་ནང་ལ་དབོར་ཚར་ཤག་ལ་ད་རེད་བ། ཨ་ནི་100་ནས་97%ཚུར་ཡུཀ་རེན་ནང་དབོར་ཤག་ལབ་ན་ད་དམག་མི་རྦད་མང་ང་རྦད་དབོར་ཚར་རེད་བ། ད་3་ཅིག་ཕར་ར་ཤི་ཡ་མི་ཚང་མ་ཚུར་ཡུཀ་རེན་སླེབས་ཚར་རེད་བ། འོ་དེ་འདྲས་གང་ལྟར་ཚོད་དཔག་སོགས་ལ་གང་ལྟར་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་གི་ཚོད་དཔག་དེ་ལ་ཨ་ནི་ཡང་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་དེ་འདྲ་ད་ཡིན་སྲིད་ཀྱི་མ་རེད་ལབ་རེད་བ། ཨ་ནི་ད་འདི་ག་རེ་ཟེར། ད་འདི་དབྱིན་ཇི་གི་བདེ་སྲུང་བཀའ་བློན་གྱི་བཤད་རྒྱུ་དེ་ཡང་ཏིས་ཁ་ནོར་ར་ཡིན་ན་རེད། ཡང་མ་འདི་གི་བཤད་རྒྱུ་དེ་ལ་ཏིས་འགྲེལ་བཤད་རྒྱབ་སྟངས་ཏིས་གང་ལྟར་ནོར་ར་རེད་འདུག་དེ་འདྲའི་གང་ལྟར་ཡང་འགྲེལ་བཤད་རྒྱག་མཁན་དེ་ཡོང་ཡ་ཡོང་གི་ཡོད། ད་གནས་ཚུལ་དབྱེ་ཞིབ་པ་དེ་རེད་བ། ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་མདང་དགོང་དུ་ད་ལྟ་དབྱིན་ཇི་གི་བདེ་སྲུང་བཀའ་བློན་གྱིས་ནས་དེ་འདྲའི་གང་ལྟར་ཕེ་ཚོད་དཔག་བཟོ་ར་ཅིག་གང་ལྟར་བྱེད་ཀྱི་ཡོད་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཕེ་ཡུཀ་རེན་ནང་ལ་འཛིང་ཡས་ཡིན་ན་ཡང་མིན་ན་ཡུཀ་རེན་ལ་འཛིང་རྗེས་ཨ་ནི་ད་ཡུཀ་རེན་ཤར་གྱི་ས་ཁུལ་དེ་ཚོ་གང་མགྱོགས་མགྱོགས་ཟ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ཨ་ནི་ད་ཡུཀ་རེན་གྱི་དེ་རིང་གི་ད་དཔེ་དེ་ད་ལྟ་ས་ཁུལ་དེ་འདྲ་བག་མུ་ལབ་མཁན་དེ་འཐབ་ཇུས་རང་བཞིན་ག་ནས་ཞེ་དྲག་ཞེ་དྲག་གལ་ཆེ་བོ་ཞིག་མ་རེད་ལབ་ཀྱི་ཡོད་རེད་དེ། ཡིན་ན་ར་ཤི་ཡའི་ངོས་ནས་ཨ་ནི་དེའི་ས་ཁུལ་དེ་ལེན་ལ་ད་འགྲོ་སོང་ག་ཚོད་བཏང་སོང་། དེའི་ས་ཁུལ་དེ་ལེན་ལ་ད་ཕེ་ར་ཤི་ཡའི་དམག་མི་ག་ཚོད་གྲོངས་ཚར་སོང་། ཨ་ནི་མཚོན་ཆ་ག་ཚོད་འཕྲོ་བརླག་འགྲོ་ཚར་སོང་རེད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ཤར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་དང་ལུ་ཧན་སི་ཡང་མ་ཌོ་ནེ་སི་དང་ལུ་ཧན་སི་ཚུར་བསྡོམས་རྗེས་ས་ཁུལ་ཆེ་བོ་ཌོན་པ་སི་ཚང་མ་ར་ཤི་ཡས་ལེན་གྱི་ཐབས་ཤེས་བྱེད་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་ཕེ་དམག་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེའི་མཉམ་དུ་གལ་སྲིད་ད་ད་ལྟ་སང་ཉིན་གནངས་ཉིན་ཚོ་ར་ཤི་ཡའི་ངོས་ནས་ས་ཁུལ་བག་མུ་དེ་ལེན་ཚར་རེད་ན་ཨ་ནི་བག་མུ་གི་རྗེས་ལ་100%ཁོ་ཚོ་ས་ཁུལ་ཌོ་ནེ་སི་ནང་སླེབས་ཡིན་པ་རེད་བ། ཨ་ནི་ཌོ་ནེ་སི་ནང་ལ་ད་གནས་སྟངས་ག་རེ་ཡོང་གི་འདུག་ཡང་མིན་ན་ཌོ་ནེ་སི་ནང་ལ་ཡུཀ་རེན་གྱི་དམག་མི་ངོས་ནས་ད་ཕར་ར་ཤི་ཡ་ལ་ག་འདྲ་རེ་བཀག་སོང་ལབ་ནི་དེ་ད་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་ག་ད་ད་ལྟའི་ཆར་དཔེ་ད་ལྟ་དམག་ས་གི་ནང་ལ་ཏིག་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་ན་རེད། ཡང་མིན་ན་ཏིག་ར་ཤི་ཡ་ལ་ཏིག་ད་ཁོ་ཁ་ལོ་ད་དཔེ་ས་ཆ་ཏིག་རག་གི་ཡོད་དེ་འདྲ་གི་གནས་སྟངས་ཅིག་ཡོད་པ་ཡིན་ན་ཡང་ད་ལྟ་ཚུར་ཕྱོགས་དེ་ལ་ཡུཀ་རེན་གྱི་ངོས་ནས་ད་རུང་ཡིན་ན་ད་སེམས་ཤུགས་ཆག་ཡིན་ན་ཡང་དེ་འདྲ་གི་ད་གང་ལྟར་དཔེ་ཁ་ལོ་ང་ཚོ་ཡི་ད་ཀླད་སྟོང་བཟོ་ར་ད་བྱེད་དེ་འདྲ་གི་སེམས་བསམ་བློ་ཞིག་ད་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལྟའི་ཆར་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ག་ད་ད་ལྟའི་ཆར་ཕེ་ག་ད་དམག་ས་གི་ནང་ལ་ད་ཡུཀ་རེན་དམག་མི་ལ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ག་ད་ང་ཚོ་གི་དམག་མི་ངོས་ནས་ཨ་ནི་ང་ཚོ་གི་རྒྱལ་ཁབ་སྲུང་སྐྱོབ་བྱེད་ཡོད། ཨ་ནི་རྒྱལ་ཁབ་སྲུང་སྐྱོབ་བྱེད་དེ་ལ་ག་ད་ད་ས་ཆ་སྦར་མོ་གང་ཡང་སླེབས་ཀྱི་མ་རེད་ལབ་ནི་དེ་འདྲས་ཀྱི་ག་ད་སེམས་ཤུགས་ཡིན་ན་རེད། ཡང་མ་དེ་འདྲས་ཀྱི་འགྲེལ་བཤད་ཅིག་ད་ལྟ་ཡང་བརྒྱབ་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་འདི་གི་སེམས་ཤུགས་དང་དེ་གི་འགྲེལ་བཤད་དེ་ཡང་ཁ་སང་ཉི་མ་དམག་དང་པོ་ཤོར་ར་ལས་ད་ལྟའི་ཆར་དཔེ་ངར་ཤུགས་དང་པོ་དང་ཆེ་ཡོད་རེད་བ། འོ་དེ་ཚོ་གནས་སྟངས་ལྟ་ཡི་སྐབས་སུ་ཨ་ནི་ད་ག་ད་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ག་ད་པ་ད་ག་ད་ད་ང་ཚོ་སྐད་ཆ་རྡོག་རྡོག་བཤད་ན་ག་ད་མ་ཤི་བར་དུ་འཛིང་གི་ཡིན་ལབ་ནི་དེ་འདྲས་ག་ད་ད་དཔེ་ཐག་གཅོད་བཟོ་ར་ག་ད་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ག་ད་ད་ལྟ་བར་དུ་ཨ་ནི་ད་ད་ང་ཚོ་དམག་ས་གི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ད་གནས་ཚུལ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་འདུག་ལབ་ན། ང་ཏིག་ག་སོ་སོ་ད་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟའི་ཆ་ལ་གང་ལྟར་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་ལ་ད་གང་ལྟར་ཤུགས་ཆེ་བོ་ཞེ་བོ་ཡིན་ན་ཡང་མིན་ད་དཀའ་ངལ་ཞེ་བོ་ཞིག་གང་ལ་གང་ལྟར་འགྲོ་བསྡད་ཡོད་རེད་བ། འོ་དེ་འདྲའི་དཀའ་ངལ་ཞིག་གི་སྐབས་སུ་ཨ་ནི་ཡང་ད་ལྟ་མདང་དགོང་ད་ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ། བེ་ལ་རུ་གི་སྲིད་འཛིན་ད་ལྟ་ལུ་ཀ་ཤེན་ཀོ་ཡོད་བ། ཨ་ནི་ལུ་ཀ་ཤེན་ཀོ་གི་ངོས་ནས་ཡང་དེའི་སྐད་ཆ་གལ་ཆེ་བོ་ཞིག་ཁོ་བཤད་ཡོད་ད་རེད་བ། ཨ་ནི་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ག་ད་ད་ལྟ་གི་དུས་ཚོད་འདི་ལ་ཨ་ནི་ཁོ་གི་ངོས་ནས་ག་ད་དམག་མཚམས་བཞག་ག་ལ་དེ་རིགས་ཀྱི་བར་འདུམ་རྒྱག་ཐུབ་ཡོད་ལབ་ནི་ཁོས་དེ་འདྲའི་སྐད་ཆ་ཞིག་བཤད་ཡོད་རེད་བ། ད་དུས་ཡང་ཁོས་སྐད་ཆ་དེ་ག་འདྲ་བཤད་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དམག་དེ་མཚམས་བཞག་ག་ཡི་ཆེད་དུ་ཨ་ནི་ཁོ་གི་ངོས་ནས་ད་ཨ་རི་གི་སྲིད་འཛིན་བའི་ཌེན་དེ་ཨ་ནི་བེ་ལ་རུ་ནང་སྐད་བཏང་གི་ཡིན། རེད་བ། ཨ་ནི་བའི་ཌེན་སྐད་བཏང་ང་ཙམ་མ་ཟད་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་100%གང་ལྟར་བེ་ལ་རུ་ནང་ཡོང་ཡ་རེད་ཡོང་གི་རེད་ཟེར་བ། འོ་དེ་འདྲའི་གང་ལྟར་གནས་སྟངས་ཀྱི་སྐབས་སུ་ཨ་ནི་ད་ད་ལྟ་པུ་ཏིན་བྱས་ད་ལྟ་ཨ་རི་གི་སྲིད་འཛིན་བའི་ཌེན་བྱས་ཨ་ནི་ད་ལྟ་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་རེད་བ། འོ་ཁོང་ཚོ་གསུམ་མཉམ་དུ་ཐུག་བྱས་ཨ་ནི་དམག་མཚམས་བཞག་གི་ཡིན་ལབ་ནི་དེ་འདྲའི་ཁོ་ཡི་གང་ལྟར་གྲོས་འཆར་བཟོ་ར་ཞིག་གང་ལྟར་ཁོ་རང་གིས་བསྟན་ཤག་རེད་བ། ད་ནས་དེའི་གྲོས་འཆར་དེ་བསྟན་པ་ནང་ལྟར་གྱི་ད་དེའི་གྲོས་འཆར་དེ་ལ་ད་ལྟ་ཡང་ད་ལྟ་ཨ་རི་དང་ད་ལྟ་དེ་ག་རེ་ཟ་ར་ཤི་ཡ་གཉིས་ཆར་གྱི་ངོས་ནས་དེ་འདྲ་གི་ཡང་ཡ་ལན་བཟོ་ར་ཡང་དེ་འདྲ་གི་ད་ལན་བཟོ་ར་གས་རྒྱབ་མི་འདུག་རེད་བ། ད་དེ་ཡང་ལན་རྡོག་རྡོག་ག་ལ་རེད་ཟེར་ན་ད་ལྟ་བེ་ལ་རུ་གི་བར་འདུམ་རྒྱག་ཡ་དེ་ལ་ཡང་རྒྱབ་སྐྱོར་ཡོད་པའི་བཟོ་ར་ཡིན་ན་རེད། ཡང་མིན་དེ་གང་ལྟར་འགྲིག་གི་མ་རེད་རྡོག་རྡོག་དེ་འདྲ་གི་གང་ལྟར་ལན་བཟོ་གས་གང་ལྟར་གས་དགོས་རྒྱབ་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆར་བེ་ལ་རུ་གི་སྲིད་འཛིན་དང་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ཁོ་ཡི་ཡང་སྐད་ཆ་བཤད་ཡ་ཡིན་ན་ཡང་མིན་ཁོ་གི་ད་དེ་ཏིག་ཁ་ལོ་པའི་དམག་དང་འབྲེལ་བ་ཡོད་སྐོར་ལ་དེ་འདྲ་གི་ཡང་ཏིག་ད། བསམ་ཚུལ་བཟོ་དེ་གལ་ཆེ་བོ་ག་ཅིག་ཆགས་ལབ་ན། ཨ་ནི་ད་དང་པོ་དེ་ལ་ད་ལས་ད་ལྟ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་གི་ནང་ལོགས་ལ་གང་ལྟར་ད་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཡིན་ན་རེད་ར། ཡང་མིན་ར་ཤི་ཡ་མཉམ་དུ་ག་དུས་ཡིན་ན་གང་ལྟར་ད་ལངས་འགྲོ་མཁན་འདྲ་བོ་དེ་ཨ་ནི་བེ་ལ་རུ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་ལྟ་བེ་ལ་རུ་རབ་ཁ་ཕྱེ་མིན་གང་ལྟར་བེ་ལ་རུ་སྲིད་འཛིན་ཁོ་རང་ལུ་ཀ་ཤེན་ཀོ་ཁོ་རང་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་འདྲ་གི་མི་གཅིག་གིས་ད་ཡང་དེ་དེ་དཀྱིལ་མ་བར་འདུམ་རྒྱག་ཡིན་ལབ་ཡི་སྐབས་སུ་ཡང་ཁོ་ཏིས་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་ལབ་མཁན་དེ་ཁོ་ད་ལོ་ན་ནིང་ད་ལྟ་2022འགོ་ཚུགས་དུས་དེར་གལ་མ་རེད་བ། རེད་བ། ཨ་ནི་ཁོ་གཉིས་དཀའ་ངལ་དེ་ཡང་སྔོན་མ་ད་ལྟ་2014ནས་འགོ་ཚུགས་ནས་སླེབས་རེད་བ། ཨ་ནི་2014ནས་བཟུང་བྱས་གང་ལྟར་ད་ལྟ་ཡུཀ་རེན་གྱི་དམག་མི་དང་ཨ་ནི་ད་ལྟ་ཤར་ཡུཀ་རེན་ནང་ལ་ཡོད་རྒྱུ་དེ་འདྲའི་ར་ཤི་ཡ་ལ་ཕར་དགའ་བོ་བྱེད་མཁན་དེ་ཡང་མིན་ན་ར་ཤི་ཡའི་མི་རིགས་སོ་སོ་ལ་ཞེ་པོ་འཛིང་སླེབས་རེད་བ། འོ་དེ་འཛིང་གི་སྐབས་སུ་ཨ་ནི་ད་གང་ལྟར་དེའི་དཀའ་ངལ་དེ་སེལ་ཆེད་དུ་བེ་ལ་རུ་གི་ནང་ལ་ཆིངས་ཐེངས་མ་གཉིས་དེ་བཞག་ཚར་རེད་བ། ད་ལྟ་ང་ཚོ་Minsk Agreement A དང་Minsk Agreement B ལབ་མཁན་དེ་རིགས་ཀྱི་ཆིངས་གཉིས་དེ་བཞག་རེད་བ། ད་ང་ཚོ་ད་ར་ཤི་ཡ་བྱས་ད་ལྟ་སྤྱིར་བཏང་གི་རྒྱལ་ཁབ་ད་ལྟ་ཧྥ་རན་སི་དང་འཇར་མ་ནི་དང་ཨ་རི་ཁོ་ཚོ་ཚང་མ་མཉམ་དུ་འཛོམས་བྱས་ད་ཆིངས་ཐེངས་མ་གཉིས་དེ་བཞག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སྔོན་མ་ཡང་ད་ལྟ་ད་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དཀའ་ངལ་དེ་སེལ་ཆེད་དུ་ཆིངས་དེ་བེ་ལ་རུ་ནང་ལ་བཞག་རེད། ཨ་ནི་ཡང་ད་ལྟའི་ཆ་ན་ད་ལྟ་ཆིངས་གསུམ་པ་ར་ཞིག་བཞག་ཡིན་སྐབས་སུ་བཞག་གིན་ལབ་ཡིན་སྐབས་སུ་ཨ་ནི་ཡང་དེ་ལ་ཏིས་པའི་ལྟ་སོ་སོ་ར་ཡིན་ན་ཡང་མིན་ཏིས་གང་ལྟར་ད་ལམ་པ་སོ་ར་ཞིག་ཡོད་པའི་དེ་འདྲའི་གང་ལྟར་ད་པའི་གནས་སྟངས་ཅིག་ཆགས་ཡོད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡི་བར་འདུམ་རྒྱག་གི་ལབ་ཡོད་འདུག་བ། ད་ཡིན་ན་བར་འདུམ་དེ་རྒྱག་ཐུབ་ཀྱི་ཡིན་ན་ཡོད་མེད་དེ་ཚོ་ཨ་ནི་ད་ང་ཚོ་སང་ཉིན་ནང་ཡང་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་དེ་ཡང་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་སྐད་ཆ་དེ་ཡང་དེ་ཟི་ལ་སྤེལ་བའི་གལ་ཆེ་བ་ཞིག་ག་རེ་བྱས་ལབ་ན། ད་འདི་ད་ལྟ་ང་ཚོ་ཡོང་བཞིན་པའི་རྗེས་མ་གི་འདི་འདྲ་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་ལྟ་པོ་ལན་ནང་ལ་འགྲོ་གི་ཡོད་རེད་བ། ཨ་ནི་པོ་ལན་ལ་འགྲོ་ཡི་སྐབས་སུ་རྡོག་རྡོག་ཤོད་ན་པོ་ལན་དང་ད་ལྟ་ང་ཚོ་ཡུཀ་རེན་གཉིས་ས་མཚམས་འཁེལ་བསྡད་ཡོད་རེད་ན་གང་ལྟར་པོ་ལན་དང་བེ་ལ་རུ་དེ་ཉེ་བོ་ཞེ་པོ་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ཤིག་སྐབས་སུ་ཡང་ད་ལྟ་གློ་བུར་དུ་བྷའི་ཌེན་དང་པུ་ཏིན་དང་བེ་ལ་རུ་གི་ད་སྲིད་འཛིན་ལུ་ཀ་ཤེན་ཀོ་ཨ་ནི་དེ་མཉམ་དུ་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཡང་ཁོ་ཡང་ཐུག་སའི་དེ་འདྲ་གི་ད་ཁོ་ད་རེ་བ་བཟོ་འདྲ་ཅིག་ཡར་བསམ་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་ཁ་ཤས་ད་རུང་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་ཚོད་དཔག་ག་རེ་བྱེད་ལབ་ན། ཨ་ནི་ད་ད་ལན་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་ད་པོ་ལན་ལ་འགྲོ་བ་ཙམ་མ་ཟད་ཨ་ནི་དེ་གི་རྗེས་ནས་ཡུཀ་རེན་ལ་ཡང་འགྲོ་ཡས་ཀྱི་དེ་འདྲ་གི་ད་རེ་བ་བཟོ་འདྲ་ཡར་ལ། ད་དེ་ཡང་ད་ལྟ་བྷའི་ཌེན་ཡུཀ་རེན་ལ་འགྲོ་དགོས་གནད་འགག་ག་པར་ཐུག་འདུག་ལབ་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ཡ་ནས་བཟུང་བྱས་ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་ངོས་ནས་དཔོན་རིགས་གལ་ཆེ་མང་ཆེ་བ་ད་ཡུཀ་རེན་ལ་འགྲོ་ཚར་བ། དཔེར་ན་ཆ་བཞག་ན་ད་ཧྥ་རན་སི་སྲིད་འཛིན་མེག་རོན་འགྲོ་ཚར་རེད། ད་ལྟ་འཇར་མ་ནི་ཅང་སི་ཨོ་ལབ་ཤོལ་ཚ་འགྲོ་ཚར་རེད། པོ་ལན་དེ་འགྲོ་ཚར་རེད། ད་ཨི་ཊ་ལི་གི་སྲིད་འཛིན་འགྲོ་ཚར་རེད། ཨ་ནི་ད་ལྟ་དབྱིན་ཇི་གི་སྲིད་བློན་ད་དཔེ་དེ་ཐེངས་མ་གཉིས་ད་གཉིས་གསུམ་འདྲ་ཚང་མ་གང་ལྟར་འགྲོ་ཚར། ཨ་ནི་ད་ལྟ་ཁ་ན་ཌ་གི་སྲིད་འཛིན་ཇ་སི་ཊིན་ཊུ་ཌོ་ཚང་མ་འགྲོ་རོགས། ད་ནི་བྷའི་ཌེན་འགྲོ་ཡིན་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་བྷའི་ཌེན་ཡང་དེ་འདྲའི་འགྲོ་ཡས་ཀྱི་དེ་འདྲ་གི་ད་རེ་བ་བཟོ་འདྲ་ཅིག་ཡར་ལ་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཕར་འགྲོ་བ་ན་ད་ལྟ་ང་ཚོ་ད་དེ་བདེ་འཇགས་ཀྱི་སྒང་ནས་དཀའ་ངལ་ཅིག་ཡོང་དུས་ཨ་ནི་དེ་མཉམ་སྤྱིར་བཏང་གི་ད་ལྟ་ཡང་བྷའི་ཌེན་གལ་སྲིད་ཡུཀ་རེན་ལ་འགྲོ་བ་ན་ཨ་ནི་ཡང་དེ་གི་ཤུགས་ལ་ད་ལྟ་ཨ་རི་དང་ད་ལྟ་ར་ཤི་ཡ་གཉིས་དཀའ་ངལ་དེ་ལ་ཡང་དེ་དཀའ་ངལ་ཆེ་དེ་རིགས་ད་ཕར་ཉེན་ཁ་བཟོ་འདྲ་ཡར་དེ་ཡིན་ན་ག་ད་འགྲོ་ཡས་ཀྱི་དེ་འདྲ་གི་ད་རེ་བ་བཟོ་འདྲ་ཡར་ལ་རེད་བ། འོ་དེ་ཚོ་ག་ད་གནས་ཚུལ་གྱི་འགྱུར་ལྡོག་དང་འཕོ་འགྱུར་ཚང་མ་ལ་ལྟ་ཡི་སྐབས་སུ་ཨ་ནི་ཡང་དེ་ད་བེ་ལ་རུ་གི་སྲིད་འཛིན་ལུ་ཀ་ཤེན་ཀོ་གི་བཤད་རྒྱུ་དེ་ལ་ཡང་ཅིག་ལྟ་ཡ་ཅིག་ཡར་བསམ་འདུག་བ། ད་ག་ད་ཡིན་ན་མིན་ན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་དེ་ད་སྲིད་འཛིན་ལུ་ཀ་ཤེན་ཀོ་ཁོ་རང་མི་སྒེར་ལ་ད་ལྟ་སོ་ཞེ་དྲག་ཟེར་ཡ་མ་རེད། ད་ཁོ་རང་ཡང་དེ་འདྲའི་སྲིད་དབང་སྒེར་གཅོད་རིང་ལུགས་དེ་འདྲ་ཆགས་བསྡད་ཡ་ར་ནི་ཁོ་རང་གི་བེ་ལ་རུ་གི་མི་མང་ཏག་ཏག་སོང་ཡ་དེ་འདྲ་གི་ད་གོ་སྒྲིག་འདྲ་བོ་ཅིག་ཆགས་བསྡད་ཡ་རེད། ད་གང་པུ་ཏིན་དང་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཁོ་དཀའ་ངལ་དེ་ཤུགས་ཆེ་བོ་ཞེ་བོ་ཅིག་སྒང་ལ་སླེབས་བསྡད་ཡ་རེད། ཨ་ནི་ཁོ་ཛ་དྲག་གི་གནས་སྟངས་ཡིན་པའི་སྐབས་སུ་ཨ་ནི་ཡང་ཁོ་མི་ཐེབས་ཐེབས་ཡང་ཕན་དེ་ར་ཐོགས་སྲིད་བསམ་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཡང་དེ་ཕའི་དེ་འདྲ་གི་གནས་ཚུལ་གལ་ཆེ་དེ་འདྲ་གི་འགྱུར་བ་ཅིག་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་མཉམ་དུ་ཡང་ང་ཚོ་དེ་འདྲ་དེ་ག་རེ་ཟེར་ད་དེ་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡང་དེ་འདྲའི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ལྟ་སྤྱིར་བཏང་དེ་ད་བེ་ལ་རུ་གི་སྲིད་འཛིན་དེ་ད་ལུ་ཀ་ཤེན་ཀོ་གི་ངོས་ནས་གང་ལྟར་དེ་འདྲའི་གྲོས་མོལ་སོགས་བྱས་ཡིན་པའི་དེ་རིགས་གང་ལྟར་ད་གང་ལྟར་ཁོ་རང་གི་དཀྱིལ་མ་ལ་བར་འདུམ་རྒྱག་ལ་ནི་དེ་འདྲའི་སྐད་ཆ་རེ་ཅིག་བཤད་སོང་བ། ད་གང་ལྟར་ཁོ་ཡིས་དེ་འདྲའི་གང་ལྟར་དཀྱིལ་མ་ལ་བར་འདུམ་བརྒྱབ་བྱས་དེ་འདྲའི་གྲོས་མོལ་ག་རེ་ཞིག་བྱས་ཡོད་ན་གང་ལྟར་དེ་གྲོས་མོལ་ནང་ལ་ཨ་ནི་ཡུཀ་རེན་གྱི་ས་ཆ་ཞིག་ཕར་རྩ་བ་ཉིད་སླེབས་ཀྱི་མེད་ལ་ནི་དེ་འདྲའི་གི་སྐད་ཆ་ཞིག་ཨ་ནི་ཡང་མདང་དགོང་ཐོག་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་བཤད་རེད་བ། ཨ་ནི་ད་དེའི་སྐད་ཆ་དང་ད་ཛེ་ལན་སི་ཀི་ངོས་ནས་ག་པར་བཤད་ལབ་ན། ད་དེ་ད་ང་ཚོ་BBCནང་ལ་དེ་འདྲའི་གི་ད་གང་ལྟར་བཅར་འདྲི་འདྲ་བོ་ཞིག་བྱས་རེད། ད་དེ་ཛེ་ལན་སི་ཀི་རེད་བ། འོ་དེ་གི་ནང་ལ་ཨ་ནི་ཛེ་ལན་སི་ཀི་ངོས་ནས་ལབ། ད་ག་རེ་ལབ་ཟེར་ན། ཨ་ནི་ད་གང་ལྟར་མ་འོངས་པ་གང་ལྟར་ང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་གྲོས་མོལ་ག་རེ་ཅིག་བྱས་ན་དེ་གྲོས་མོལ་དེ་ནང་ལ་ཨ་ནི་གང་ལྟར་ང་ཚོ་ཡུཀ་རེན་གྱི་དེ་འདྲའི་ས་ཆ་ཅིག་ཕར་བློས་གཏོང་བྱས་བྱས་དེ་འདྲའི་གི་ད་ང་ཚོ་ཁ་ལོ་ད་ཨིན་ཇི་སྐད་དུ་མ་སོང་ཀོམ་པོ་རོ་མའི་སི་ལབ་རེད་བ། ད་གང་ལྟར་ཅིག་ཁས་ལེན་བྱེད་ཐབས་རྩ་བ་ཉིད་ནས་ཡོང་གི་མ་རེད། ད་དོ་ཆ་ནས་ས་ཆ་སྦར་མོ་གང་སླེབས་ཡིན་མིན་ལབ་རེད་བ། ཨ་ནི་ས་ཆ་གང་ལ་དེ་འདྲའི་ཆ་རྐྱེན་མ་བཞག་གི་ཨ་ནི་དེ་འདྲ་ཡང་གྲོས་མོལ་ལྟར་ན་བྱས་ན་འགྲིག་གི་རེད་དོ། ད་གང་ལྟར་དེ་འདྲའི་སྐད་ཆ་ཅིག་ཛེ་ལན་སི་ཀི་དང་པོ་དོ་གསལ་པོ་གསལ་རྐྱང་ལབ་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་གྲོས་མོལ་བྱེད་ཡ་ན་དེ་གྲོས་མོལ་ནང་ལ་ཨ་ནི་ས་ཆ་ཕར་ཚུར་སྤྲད་དེ་འདྲའི་གི་ད་ཆ་རྐྱེན་ཅིག་ཁུར་ཡོང་ན་ཨ་ནི་དེ་གྲོས་མོལ་དེ་རྩ་བ་ཉིད་གང་ལྟར་ཡོང་ཡ་ཞིག་མ་རེད་ཤག་རེད་བ། ཨ་ནི་དམིགས་བསལ་ད་ལྟ་ཉ་ལ་ག་རེ་ཟེར་དེ་ཛེ་ལན་སི་ཀི་གི་ལབ་ཡ་སྐད་ཆ་དེ་ལ་ད་བདེན་པ་ཡོད། བདེན་པ་ག་ལབ་ན་ཨ་ནི་གལ་སྲིད་ད་དེ་རིང་ད་ལྟ་ ད་ག་རེ་ཟེར་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གཉིས་བར་ལ་གྲོས་མོལ་བྱས་རྗེས་ཨ་ནི་དེར་ཡུཀ་རེན་གྱི་དཔེར་ན་ས་ཁུལ་གལ་ཆེ་བོ་ཞིག་དཔེར་ན་ཁ་སང་མ་ད་ར་ཤི་ཡའི་ངོས་ནས་ཟ་ས་ཆོག་དེར་ཡུཀ་རེན་ཤར་གྱི་དེ་ན་ས་ཁུལ་ཌོ་ནེ་སི་དང་ད་ལྟ་ལུ་ཧན་སི་ཅིག་ར་ད་ལྟ་ཡུཀ་རེན་ལྷོ་གི་ས་ཁུལ་ད་ལྟ་ཛ་ཕོ་རི་ཤི་ཡ་དང་ཁེར་སོན་དེ་ཚོ་ཕར་ར་ཤི་ཡ་ལ་སྤྲད་པ་ཡིན་ན་ཨ་ནི་ར་ཤི་ཡས་དེའི་ས་ཁུལ་ཞི་བདེ་ལེན་རྗེས་ཨ་ནི་ལྷོད་ལྷོད་བྱས་བསྡད་ཀྱི་རེད། ཡང་བསྡད་ཀྱི་མ་རེད་ལ། ད་ལྟ་ཡུཀ་རེན་ཡིན་ན་ཡུཀ་རེན་གཞུང་ཡིན་ན་རེད། ཡང་མ་རེད་ཡུཀ་རེན་གྱི་དེ་རིགས་ཀྱི་ད་ང་ཚོ་གནས་ཚུལ་དབྱེ་ཞིབ་པ་ཉམས་ཞིབ་པ་ཚོ་ཁོ་ཚོས་དེ་ཚོད་དཔག་དེ་གང་ལྟར་ཁོ་ཚོ་གི་ཁ་ལོ་དེ་རིགས་ཀྱི་ཚོད་དཔག་བཟོ་བྱས་ཚོད་དཔག་ག་རེ་ཟེར་ན་ཨ་ནི་གང་ལྟར་ད་དེའི་ནམ་ཞིག་གི་ཚེ་ནི་ཨ་ནི་ཡུཀ་རེན་གྱི་ས་ཆ་ཞིག་ཕར་ར་ཤི་ཡ་ལ་སྤྲད་ན་ཡང་མ་ནི་ཡུཀ་རེན་གྱི་འགྲམ་ཐོག་ལ་ར་ཤི་ཡའི་དམག་ཚོ་སླེབས་ན་ཨ་ནི་གང་ལྟར་ཡུཀ་རེན་ལ་རྩ་བ་ཉིད་ནས་གང་ལྟར་ད་ང་ཚོ་སྐད་ཆ་རྡོག་རྡོག་བཤད་ན་སྐྱིད་པའི་ཉི་མ་ཤར་གྱི་མ་རེད་ལབ། དཔེར་ན་ཆ་བཞག་ན་ད་ཅི་ད་ཁ་སང་མ་གི་བརྙན་ཐུང་ནང་ལབ་ཡ་ལབ་ཡིན་པ་ག་ལབ་ན་ཨ་ནི་ད་ལྟ་ཁི་རི་མི་ཡ་ལབ་མཁན་དེ་ད་ལྟ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་རེད། ད་སྔོན་མ་ད་ར་ཤི་ཡ་གི་ནས་2014་ལ་ཟ་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ཁི་རི་མི་ཡ་ལ་ཡོད་བ། འོ་དེའི་ས་ཁུལ་དེ་ཡུཀ་རེན་གྱིས་ལེན་མ་ཐུབ་པ་ཡིན་ན་ད་ལྟ་ཡུཀ་རེན་ལ་རྩ་བ་ཉིད་བདེ་འཇགས་ཤིག་ཡོང་གི་མ་རེད་ཟེར་དེ་རིང་འགྲེལ་བཤད་ཅིག་ཁ་སང་གི་མ་ད་གནས་ཚུལ་དབྱེ་ཞིབ་པ་དེ་རྒྱབ་བསྡད་འདུག་བ། འོ་དེ་རྒྱབ་པ་ནང་ད་གི་ད་ལྟའི་ཆར་ཡུཀ་རེན་གྱི་ནས་ལྟ་སྟངས་ད་རང་ཆགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ཡུཀ་རེན་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ང་ཚོ་ཡུཀ་རེན་འདྲ་བོ་ཆ་བཞག་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལབ་མཁན་དེ་ལ་རྩ་བ་ཉིད་ནས་ཡིད་ཆེས་མེད་ལབ་ད། ད་ཡིད་ཆེས་མེད་ལ་རྡོག་རྡོག་ག་རེ་སྐད་ཆ་བཤད་ལབ་ན་ཨ་ནི་དེ་རིང་ད་ལྟ་པུ་ཏིན་དང་མཉམ་དུ་གྲོས་མོལ་བཞག་གྲོས་མོལ་གལ་ཆེ་བོ་བྱས་ཨ་ནི་དེ་རིང་ཐག་ད་ང་ཚོ་ཆིངས་ཡིག་བཟོ་འདྲ་བཞག་བྱས་ཨ་ནི་ད་ག་ད་མ་འོངས་པ་ར་ཤི་ཡ་གི་ནས་ཚུར་ཡུཀ་རེན་བཙན་འཛུལ་མ་བྱས་ཡིན་ནའང་རེད། ཡང་མིན་ན་ཡུཀ་རེན་ཁོ་རང་དེ་འདྲས་ད་སོ་སོ་རང་བཙན་རྒྱལ་ཁབ་ན་སོ་སོ་ག་རེ་བྱེད་ཡ་བདེ་པོ་ཡོད་རྒྱུ་དེ་བྱེད་གཅིག་པོ་དེ་རིང་ལབ་པ་ཡིན་ན་སང་ཉིན་རྦད་དེ་ལོགས་ཀ་བྱེད་ལ་རེད་བ། འོ་དེ་འདྲས་ཀྱི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་པུ་ཏིན་མཉམ་དུ་གྲོས་མོལ་བྱས་དང་པུ་ཏིན་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ལབ་ནས་དེ་འདྲས་གང་ལྟར་ད་ལྟ་སྟངས་དེ་འདྲས་ཀྱི་འགྲེལ་བཤད་ཅིག་གང་ལྟར་ད་ལྟའི་ཆར་རྒྱག་གི་རེད་བ། འོ་དེ་ཚོ་ལ་གང་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་གྲོས་མོལ་བྱས་པ་ཡིན་ན་དེ་གྲོས་མོལ་ནང་ལ་ཨ་ནི་ར་ཤི་ཡས་བསམ་པ་ནང་ལྟར་གྱི་ས་ཁུལ་བཞི་དེ་ཟ་ཡ་ཡིན་ན་རེད། ཡང་མིན་ན་དམིགས་སུ་བཀར་གྱི་ད་ལྟ་ས་ཁུལ་གལ་ཆེ་བོ་དེ་ད་ཡུཀ་རེན་ཤར་ནང་ལ་ཡོད་རྒྱུ་ས་ཁུལ་ལུ་ཧན་སི་དང་ཌོ་ནེ་སི་ཡང་མིན་ན་ཚུར་བསྡོམས་པའི་ད་ལྟ་ཌོན་པཱ་སི་ལབ་མཁན་དེ་ར་ཤི་ཡས་ཟ་ཡིན་ལབ་ཡོད་ན་ཨ་ནི་ད་དམག་མཚམས་དེ་བཞག་ཡ་ཁག་པོ་ཆགས་ཤག་རེད་བ། ཨ་ནི་ད་རུང་མུ་མཐུད་ཞེད་སྣང་ཚ་བོ་འགྲོ་ཡ་མ་གཏོགས་ད་དེ་ལས་སླ་བོ་དེ་འདྲ་གི་ཐག་བཅད་ཅིག་ག་ད་ཁག་པོ་རོ་རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་མདང་དགོང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲའི་གང་ལྟར་སྐད་ཆ་གལ་ཆེ་བོ་ཅིག་ལབ་ཡ་རོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་ད་ལྟ་ཡང་ང་ཚོ་ག་ཚོད་ད་དེ་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད་ཡང་དེ་རེད་གནས་ཚུལ་གལ་ཆེ་བོ་ཅིག་ད་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ད་ལྟ་ནེ་ཊོ་ལ་ད་རེ་བ་ཤུགས་ཆེ་ཆེ་ཞིག་ག་རེ་རྒྱག་ལབ་ན་ཨ་ནི་ད་གང་ལྟར་ཁྱེད་ཚོ་གི་ངོས་ནས་ད་གང་ལྟར་ཁྱེད་ཚོ་གི་ཟ་རྒྱུ་གི་དེ་རིང་གནམ་གྲུ་གལ་ཆེ་བོ་ད་ལྟ་F-16་ལབ་མཁན་དེ་གང་མགྱོགས་མགྱོགས་བཏང་རོགས་གྱིས་ལབ་མཁན་དེ་རིགས་ཀྱི་རེ་བ་ཞེ་པོ་ཞིག་གང་ལྟར་ཅིག་རྒྱག་གི་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་ཁ་སང་ཉི་མ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་ལྟ་ང་ཚོ་ཡུ་རོབ་ནང་ལ་དེ་འདྲ་གི་ད་འཚམས་གཟིགས་སུ་ལ་འགྲོ་སོང་། ཨ་ནི་དམིགས་བསལ་དེ་སྐབས་སུ་ཡུ་རོ་པིན་གྱི་དེ་རིགས་ཀྱི་འགོ་ཁྲིད་གལ་ཆེ་ཚང་མ་ཐུག་རོགས། ད་ལྟ་དབྱིན་ཇི་གི་སྲིད་བློན་ད་ལྟ་རི་ཤི་སུ་ནག་རེད། ད་ལྟ་འཇར་མན་ཅང་སི་ལར་ཨོ་ལབ་ཤོལ་ཚི་རེད། ཨ་ནི་ད་ལྟ་དེ་ག་རེ་ཟ་ཧྥ་རན་སི་སྲིད་འཛིན་མེ་ཀི་རོན་ཚང་མ་ཐུག་གང་ལྟར་ད་ཁོའི་སྤུན་ཉ་ལ་ཕེབས་ག་ལ་གང་འཚམ་གྱི་སྐོར་ར་བརྒྱབ་སོང་། ཨ་ནི་དེ་སྐབས་སུ་སྐོར་ར་རྒྱག་མཁན་དམིགས་ཡུལ་གལ་ཆེ་ཤོས་ཤིག་ད་ལྟ་དེ་རེད་ད། དམག་གི་གནམ་གྲུ་ཞེད་སྣང་ཚ་ཞིག་ཡང་མིན་ན་དབྱིན་ཇི་གི་ནི་ཕའི་ཊར་ཇེཊ་ལབ་མཁན་བཏང་རོགས་བྱེད་ལབ་རེད་བ། ཨ་ནི་དེ་ཡིན་དུས་དཔེར་ན་ཆ་བཞག་ན་དེང་སང་ཉེ་ཆར་ད་ལྟ་ང་ཚོ་ད་ལྟ་ནེ་ཊོ་གི་དེར་བདེ་སྲུང་བཀའ་བློན་དེ་ཚོ་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་སོང་། ཕར་ཡུཀ་རེན་ལ་སྒོ་ནས་རྒྱབ་སྐྱོར་བྱེད་ཕྱིར་རེད་བ། འོ་དེའི་སྐབས་སུ་ད་ལྟ་ཡུཀ་རེན་གྱི་ད་ལྟ་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་རེ་བ་ད་རང་རེད་བ། ཨ་ནི་རེ་བ་ད་ཡིན་པ་ཙམ་མ་ཟད་ཨ་ནི་དེ་མཉམ་ད་ལྟ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་གྱི་ངོས་ནས་ཡང་པར་ཡང་ཁྱེར་པར་ག་རེ་ཁྱེར་ལབ་ན་ཨ་ནི་དེ་རིང་དམག་གི་གནམ་གྲུ་ཞེད་སྣང་ཚ་བོ་དེ་རིང་གང་ལྟར་པར་སོགས་ལ་ཁྱེར་བྱས་གང་ལྟར་ད་གསར་འགོད་པ་དེ་ཚོ་བསྟན་གྱི་རེད་བ། འོ་དེ་ཚོ་ཤུགས་ལ་ཨ་ནི་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་ལ་གང་ལྟར་ད་གནམ་གྲུ་དེ་ཞེ་པོ་དགོས་ཀྱི་ཡོད་པའི་དེ་འདྲའི་གང་ལྟར་གནས་སྟངས་སོགས་ཅིག་སླེབས་ཡོད་རེད་བ། ད་དེ་གི་མཉམ་དུ་ང་ཚོ་གལ་ཆེ་བོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་ག་རེ་བྱས་ནས་ཡུཀ་རེན་ལ་ད་དེ་གནམ་གྲུ་དེ་འདྲའི་གལ་ཆེ་བོ་ཆགས་ཡོད་ཟེར་བ། འོ་ད་དེའི་སྐོར་ལ་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ལ་ཟེར་བ། ད་དེ་ཡང་ད་ལྟ་གི་དུས་ཚོད་ལ་གནམ་གྲུ་དེ་གལ་ཆེ་བོ་ཅིག་ག་རེ་བྱས་ནས་ཆགས་ལབ་ན་ད་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཤར་དང་ལྷོ་ནང་ལ་ཨ་ནི་ད་གང་ལྟར་གནམ་གྲུ་བརྒྱུད་བྱས་གཏོར་སྐྱོན་བཏང་ཡ་དང་ཡང་མིན་གནམ་གྲུ་བརྒྱུད་བྱས་ཚུར་བཙན་འཛུལ་བྱས་ཤུགས་ཆེ་བོ་ཞེ་པོ་ཡོང་གི་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་གི་དུས་ཚོད་ལ་ཡུཀ་རེན་གྱི་ད་ང་ཚོ་མཁའ་དམག་དང་ར་ཤི་ཡའི་མཁའ་དམག་གཉིས་བསྡུར་བ་ཡིན་ན་དཔེ་བསྡུར་ཐུབ་ཡ་ག་མི་འདུག་ལ། ད་དེ་ཡུཀ་རེན་གྱི་དེ་རེད། ད་ཁོ་ཚོ་དམག་མི་ཡིན་ན་ཡང་མིན་ཁོ་ཚོ་གི་ད་གནམ་གྲུ་བཏང་མཁན་དེ་ལབ་ཀྱི་ཡོད་རེད་བ། ད་དེ་བསྡུར་མ་ཐུབ་ཀྱི་གནད་འགག་ག་འདུག་ལབ་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་གནམ་གྲུ་དེ་ཚོ་དེང་དུས་ཀྱི་ཡར་ཐོན་ཅན་གྱི་གནམ་གྲུ་དཔེར་ན་ད་ལྟ་Su-30་འདྲ་བོ་དང་ཡང་མིན་ན་ད་ལྟ་ག་ཟེར་Su-30་དང་ད་ལྟ་Su-35་ལབ་མཁན་དེ་འདྲ་གི་གནམ་གྲུ་ད་ཞེད་སྣང་ཚ་བོ་འདུག་ད་གང་ལྟར་ཁོ་ཚོ་གང་ཅིའི་ཐད་ནས་ད་ང་ཚོ་གློག་ཀླད་ཀྱི་སྒང་ལ་ཡིན་ནའང་རེད། ཡང་མིན་ན་ད་གང་ལྟར་ད་ལས་ཀ་བྱེད་ལ་རྦད་དེ་ཁོ་ཚོ་ཡར་ཐོན་བྱས་འདུག་ལབ་རེད་བ། ཨ་ནི་དེ་མཉམ་དུ་ད་ང་ཚོ་ད་ལྟ་ཡུཀ་རེན་གྱི་དམག་མི་དེ་ཚོ་གི་བེད་སྤྱོད་བྱས་གནམ་གྲུ་དེ་ག་ལབ་ན་ད་དེ་ད་ལྟ་སྔོན་མ་1900་ཕལ་ཆེར་60་70་ཚོ་སྐབས་སུ་ད་ལྟ་ཨུ་རུ་སུ་གི་ཟེར་རྒྱུ་ད་ལྟ་MiG-20་ལབ་མཁན་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་གང་ལྟར་ད་ཡུཀ་རེན་གྱི་མཁའ་དམག་གི་ངོས་ནས་ཕར་ར་ཤི་ཡ་ལ་བསྡུར་ཐུབ་ཡས་ཀྱི་དེ་མི་འདུག་ལབ། ད་གང་ལྟར་ནུས་པ་ཁོ་རང་མི་འདུག་ལབ་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ཨ་ནི་ཡུཀ་རེན་གྱི་ཉེ་ལ་དེ་གནམ་གྲུ་བཏང་མཁན་ཚོ་ཕར་ད་ར་ཤི་ཡ་ད་གང་ལྟར་ཕྱོགས་ལ་འཕུར་བྱས་ད་ཕར་གཏོར་ག་འགྲོ་རེད་བ། ཨ་ནི་དེ་གཏོར་ག་འགྲོ་དགོས་མཚམས་མཚམས་མགོ་ཡང་ཚིག་གི་མི་འདུག་ག་རེ་མགོ་ཚིག་མི་འདུག་ལབ་ན་ར་ཤི་ཡའི་དེ་འདྲ་གི་མཚོན་ཆ་ཟུར་ག་རེ་ཡོང་གི་འདུག་ཚོ་གནམ་ད་ལྟ་དེ་གི་ད་ལྟ་ཡུཀ་རེན་གྱི་གནམ་གྲུ་ཚོ་གི་ཟིན་ཐུབ་ཀྱི་མི་འདུག་ལབ་རེད་བ། ད་དེ་ཟིན་མ་ཐུབ་སྐབས་སུ་ཨ་ནི་ཧོབ་ཏེ་དེ་འདྲའི་མཚོན་ཆ་དེ་ཡོང་སྐབས་སུ་ཨ་ནི་ ད་ག་ཚོད་ང་ཚོ་ག་ལ་ང་ཚོ་ད་སེ་ཀན་ཁ་ཤས་ནང་ལ་མཚོན་ཆ་ཟིན་མ་ཐུབ་བསྟན་བྱས་ཨ་ནི་གནམ་གྲུ་ཁོ་རང་གཏོར་ཡས་དེ་འདྲ་གི་ཉེན་ཁ་ཞེ་པོ་ཡོང་གི་འདུག་ལབ་རེད་བ། ད་དེ་ཡང་ད་དུང་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་དེ་གནམ་གྲུ་ཡར་ཐོན་ཆེ་བ་ཁ་ཤས་ལ་ག་རེ་ཟེར་ན་ཨ་ནི་གནམ་གྲུ་དེ་བར་སྣང་ལ་འཕུར་བྱས་གཏོར་ག་འགྲོ་ཡི་སྐབས་སུ་ཨ་ནི་ཕར་ནས་ད་ཕར་ཕྱོགས་དེ་ལ་ཚུར་གནམ་གྲུ་གཏོར་མཁན་མཚོན་ཆ་ཡོང་སྐབས་སུ་ཨ་ནི་དེ་ཟིན་ཐུབ་པའི་ནུས་པ་དེ་གནམ་གྲུ་ཁ་ཤས་ལ་ཡོད་རེད་བ། ད་ཨིན་ཇི་སྐད་ཐོག་ཟེར་ན་ཌི་ཊེག་བྱེད་དེ་རེད་ནུས་པ་དེ་ཡོད་རེད་བ། འོ་དེ་གི་ནུས་པ་དེ་དེ་འདྲ་སྔོན་མ་དེ་འདྲ་ར་ཤི་ཡའི་ཟེར་རྒྱུ་གི་ད་མིག་20ལབ་མཁན་དེ་ཚོ་ལ་མི་འདུག་ལབ་རེད་བ། ད་ཡས་ལ་ཡིན་ན་ད་ཡར་ཐོན་དེ་ར་མི་འདུག་ལབ་རེད་བ། འོ་དེ་འདྲ་དཀའ་ངལ་ཞིག་ལ་བརྟེན་བྱས་ཨ་ནི་ག་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ད་ལྟ་ད་ཡུཀ་རེན་གྱི་དམག་མི་ལ་ད་ལྟ་ནེ་ཊོ་གི་ཟེར་རྒྱུ་ཡིན་ན་ཡང་ད་ལྟ་དམིགས་སུ་བཀར་བྱས་ད་ཨ་རི་གི་ཟེར་རྒྱུ་ད་ལྟ་གནམ་གྲུ་ད་ལྟ་F-16དེ་མ་བཏང་ཡིན་ན་དཔེ་དཀའ་ངལ་འཕྲད་ས་རེད་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་ད་ལྟ་ང་ཚོ་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་མང་པོ་ཞིག་ད་ག་ད་ཁོ་ཚོ་གི་ག་ལ་ཁོ་ཚོ་གི་ད་ཚོད་དཔག་སོགས་ག་རེ་བྱེད་ལབ་ན་ཨ་ནི་ད་ལྟ་གི་དུས་ཚོད་འདི་ལ་ནེ་ཊོ་གི་ངོས་ནས་ག་ད་F-16དེ་ཕར་ཡུཀ་རེན་ལ་བཏང་ན་དཔེ་གལ་ཆེ་བོ་རེད་ཟེར་བ། ཨ་ནི་དེ་མཉམ་སྤྱིར་བཏང་ད་ལྟ་ཡུཀ་རེན་ག་ད་དེ་ང་ཚོ་ནེ་ཊོ་འདྲ་བོ་ཆ་བཞག་ན་གནམ་གྲུ་དེ་ལས་ཞེད་སྣང་སོགས་མང་པོ་ཡོད་རེད་དེ། ཡིན་ན་ད་ལྟའི་ཆར་ཡུཀ་རེན་ལ་ད་ག་ད་གནམ་གྲུ་གལ་སྐོ་ཆེ་ཤོས་ཡང་མིན་ན་དུས་ཚོད་ལ་དཔེ་ཡོད་ད་ལེམ་ཤེས་བཟོ་འདྲ་བོ་དེ་F-16རེད་ལབ་རེད་བ། འོ་ད་དེ་ད་ལྟ་གང་མགྱོགས་བཏང་ཐུབ་ན་ཡག་པོ་ཡོད་ལབ་མཁན་དེ་འདྲ་ཡི་ད་ག་ད་གནས་ཚུལ་དབྱེ་ཞིབ་པ་དང་ཡང་མིན་དམག་སྒང་ལ་ཉམས་ཞིབ་བྱེད་མཁན་དེ་འདྲ་ཅིག་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་ལབ་པ་ནང་ལྟར་གྱི་ཨ་ནི་བཏང་ཐུབ་ཀྱི་ཡོད་དམ་མི་ཐུབ་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ཆ་བཞག་ན་ད་ང་ཚོ་ག་རེ་ཟེར་དེ། དེ་ད་དེ་ག་རེ་ཟེར། ཨ་ནི་F-16ལབ་མཁན་དེ་ཕར་ད་ལྟ་བཏང་ཡ་ལ་ཡང་ད་དེ་ཉུང་ཉུང་ཞིག་བཏང་ནས་གལ་འགྲིག་གི་ཡོད་མ་རེད་བ། ད་10ཅིག་ལྔ་ཅིག་གལ་ཕན་ཐོགས་ཡོད་མ་རེད་བ། ཨ་ནི་དེ་མཉམ་དུ་དཔེར་ན་ད་ཡུཀ་རེན་གྱི་ནས་རེ་བ་ག་རེ་རྒྱག་ལབ་ན་ཨ་ནི་དཔེ་དེ་300དེར་བཏང་རོགས་བྱས་300རེད་བ། འོ་དེ་འདྲའི་གང་ལྟར་རེ་བ་ཞིག་གང་ལྟར་རྒྱག་གི་ཡོད་རེད་བ། ད་ཡིན་ན་དེ་རེ་བ་རྒྱག་པ་ནང་ལྟར་གྱི་བཏང་གི་ཡོད་དམ་མེད་དུ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་ལྟ་དེ་ག་རེ་ཟེར། རྗེས་ལ་ཡང་བཏང་སྲིད་ཡས་ཀྱི་དེ་རེད་རེ་བ་དང་ཡ་རེད་ཟེར་འདུག་རེ་བ་ཡོད་པའི་རྒྱུ་མཚན་ག་ལབ་ན་ཨ་ནི་ཁ་སང་གི་མ་ད་ཡུཀ་རེན་གྱི་ངོས་ནས་དེ་རེད་ནུབ་ཕྱོགས་རྒྱལ་ཁབ་ཚོ་ལ་ཊེང་དེ་བཏང་རོགས་བྱེད་ཞེས་རེ་བ་ཞེ་པོ་རྒྱག་དགོས་དེ་སྐབས་སུ་ད་འཇར་མ་ནི་དང་ཅིག་ཁོ་ཚོ་དཔེ་དེ་ལམ་སང་བཏང་མ་སོང་། ཁོ་ཚོ་རྒྱུ་མཚན་འདྲ་མ་འདྲ་མང་པོ་བཤད་ཅིག་བཏང་གི་མི་འདུག་བཏང་མ་སོང་ཨ། ད་ཡིན་ན་མཐའ་མ་དེ་ལ་ཁོ་ཚོ་གིས་བཏང་སོང་ཨ། འོ་དེ་དགྲ་བོ་གིས་ཡང་རྗེས་ལ་ཕར་ཅིག་ད་བཏང་སྲིད་ཟེར་འདུག་བ། ད་ཡིན་ན་བཏང་གི་ཡོད་དམ་མེད་དུ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་དེ་ལ་ང་ཚོ་ཡང་དེ་ད་དེ་ག་རེ་ཟེར་ད་ར་ཤི་ཡ་དང་ཨ་ནི་ཡང་ཡུཀ་རེན་གྱི་དམག་དང་འབྲེལ་བ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་མདང་དགོང་ད་ང་ཚོ་ག་རེ་ཟེར་ད་དེ་ནེ་ཊོ་གི་དེ་རེད། ད་ང་ཚོ་ག་རེ་ཟེར་དེ་འགོ་ཁྲིད་མཐོ་ཤོས་དེ་ད་ང་ཚོ་ཡེན་སི་ཊོལ་ཊེན་བྷག་ཡོད་བ། ཨ་ནི་ཡེན་སི་ཊོལ་ཊེན་བྷག་དེ་ད་ཕར་ཏུར་ཀི་ལ་དེ་རེད་ཀྱི་འགྲོ་ཡ་འདྲ་བོ་ཅིག་ཆགས་ཡོད་འདུག་བ། ཨ་ནི་ཕར་ཏུར་ཀིའི་ནང་ལ་འགྲོ་ཅིག་ད་ཏུར་ཀིའི་སྲིད་འཛིན་དེ་ད་ཨེར་དོ་གན་དང་དེ་ད་ཏུར་ཀིའི་ཕྱི་སྲིད་བློན་ཆེན་དུ་ཐུག་ཅིག་ག་ད་དེ་རེད་གྲོས་མོལ་སོགས་ལ་ག་ད་བྱེད་ཅིག་ཆགས་ཡོད་འདུག་བ། ཨ་ནི་དམིགས་བསལ་ད་ལན་དེ་ད་ཏུར་ཀི་གི་དེ་ད་ཏུར་ཀི་མ་ཁ་དང་དོ་དེ་ནེ་ཊོ་གི་དེ་ད་འགོ་ཁྲིད་མཐོ་ཤོས་དེ་ད་ཡེན་སི་ཊོལ་ཊེན་བྷག་དེ་ཕར་དེ་ད་ཏུར་ཀི་ལ་འགྲོ་གི་ཡི་ད་དམིགས་ཡུལ་སོགས་རེད་ན་མེད་ད་དགེ་བ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ལབ་ན་ཨ་ནི་ད་ད་ལྟ་གི་དེ་ད་ཏུར་ཀི་དང་སི་རི་ཡའི་ནང་ལ་ག་ད་དེ་རེད་ས་ཡོམ་ཤུགས་ཆེ་བོ་རྒྱབ་ཅིག་ག་ད་ཞེ་བོ་ཞིག་མྱངས་རེད་བ། ཨ་ནི་ད་དེ་གི་ཆེད་དུ་དེ་རེད་གདུང་སེམས་མཉམ་སྐྱེད་བྱས་ནས་དེ་འདྲ་གི་ད་ག་ད་པའི་རོགས་པ་བྱེད་དུ་འགྲོ་ཡ་ཆ་ཡ་རེད་དེ། ཡིན་ན་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལན་འགྲོ་ཡ་དམིགས་ཡུལ་གཙོ་བོ་ཞིག་ག་རེ་ཟེར་ན་ཨ་ནི་ད་ལྟ་སུའུ་ཏན་དང་ཧྥིན་ལན་དེ་ཚོ་ནེ་ཊོ་ལ་ག་ད་འཛུལ་ཡ་ཡི་དེ་འདྲ་གི་ད་པའི་ལས་འཆར་ཞིག་འགྲོ་ཡོད་རེད་བ། ཨ་ནི་དེ་འཛུལ་ཡ་ད་ལྟ་ཏུར་ཀི་གིས་ནི་ད་རུང་ཁས་ལེན་བྱེད་ཀྱི་ཡོད་མ་རེད་ད། དཔེར་ན་ཆ་ན་ད་ལྟ་ང་ཚོ་དམིགས་སུ་བཀར་བྱས་སུའུ་ཏན་དེ་ཚོ་ཏུར་ཀིའི་རྩ་བ་ཡང་ཁས་ལེན་བྱེད་ཀྱི་མ་རེད་བ། འོ་ད་དེ་གང་ཡང་གང་ལྟར་ཁས་ལེན་བྱེད་དང་ཡང་མ་དེ་གང་ལྟར་ཏུར་ཀི་གིས་ནི་དེ་གང་ལྟར་བཀག་ཡ་དེ་ད་གསང་ཡ་ཡི་ཆེད་དུ་ཨ་ནི་མདང་དགོང་དུ་འགྲོ་ཡོད་པ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད་བ། ཨ་ནི་ཕའི་ནང་འགྲོ་བྱས་དཔེར་ན་ད་ཏུར་ཀི་ད་ལྟ་ཕྱི་སྲིད་བློན་ཆེན་དུ་ཐུག་བྱས་གང་ལྟར་ད་ཡང་ད་ཡེན་སི་ཊོལ་ཊེན་བྷག་གིས་ཕར་རེ་བ་རྒྱག་རེ་བ་ག་རེ་རྒྱག་ལབ་ན་ཨ་ནི་གང་ལྟར་ད་ལྟ་གི་དེ་ལ་ཨ་ནི་ཏུར་ཀི་གི་ངོས་ནས་ད་དེ་གང་ལྟར་ད་ད་ལྟ་སུའུ་ཏན་དང་ཧྥིན་ལན་ཚུར་འཛུལ་ཡ་བཀག་འགོག་བྱས་ཏེ་ད་གང་མགྱོགས་མགྱོགས་གང་ལྟར་མེད་པ་བཟོ་ཐུབ་ན་ཡག་པོ་འདུག་དང་ནི་དེ་འདྲའི་གང་ལྟར་ད་རེ་བ་སོགས་རྒྱག་གི་ཡོད་དེ། ཡིན་ན་ཏུར་ཀི་གིས་ན་ད་རུང་ཡིན་ན་ད་དེ་གི་ལངས་ཕྱོགས་དེ་ད་རུང་མཁྲེགས་པོ་ཟིན་ཏེ་ད་མཁྲེགས་པོ་ག་རེ་ཟེར་ན་ཨ་ནི་ང་ཚོ་ཏུར་ཀི་གིས་ན་ད་གང་ལྟར་སུའུ་ཏན་དང་ཧྥིན་ལན་ཚུར་འཛུལ་ཡས་ལ་ད་ག་ཟེར་སུའུ་ཏན་དང་ཧྥིན་ལན་ཚུར་ནེ་ཊོ་ལ་འཛུལ་ཡས་དེ་ལ་བཀག་འགོག་པ་དེ་བྱས་ཏེ་ཀྱག་ཀྱག་བྱས་ནས་བྱས་ཡོད་དོ་གལ་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ལྟའི་ཆར་རྒྱལ་ཁབ་ཁ་ཤས་ཀྱི་ངོས་ནས་ཨ་ནི་འཇིགས་སྐུལ་རིང་ལུགས་ལ་གང་ལྟར་དེ་འདྲ་གི་ད་ག་ལ་ང་ཚོ་གི་པེ་ཤག་སྤྲད་ཡིན་ན་རེད། ཡང་མིན་ན་འཇིགས་སྐུལ་རིང་ལུགས་ལ་བསྡད་ས་སྤྲད། ཨ་ནི་འཇིགས་སྐུལ་རིང་ལུགས་ལ་ག་རེ་བྱེད་རྒྱུ་དེ་ལ་ཁོ་ཚོ་གི་རང་དབང་སྤྲད་འདུག་ཟེར་བ། འོ་དེ་གི་བྱེད་སྟངས་དེ་ང་ཚོ་གི་རྩ་བ་ཉིད་ནས་ཁས་ལེན་བྱེད་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་འགྲེལ་བཤད་བརྒྱབ་བྱས་ཨ་ནི་རྡོག་རྡོག་གང་ལྟར་ད་ལྟ་ཧྥིན་ལན་དང་སུའུ་ཏན་ཚུར་ནེ་ཊོ་ལ་འཛུལ་ཡས་དེ་ད་རུང་ཡིན་ན་རྦད་དེ་མུ་མཐུད་བཀག་འགོག་བྱས་ཡིན་པའི་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ཏུར་ཀི་གི་གང་ལྟར་འཇིགས་སྐུལ་རིང་ལུགས་དེ་ག་རེ་ཟེར་ན་ད་ལྟ་ཝའི་ཅི་ད་ངས་མིང་དྲན་པ་བྱེད་རོགས། ད་KBBལ་ད་སི་རི་ཡ་དེ་འདྲའི་མི་ཁ་ཤས་ཆགས་བསྡད་ཡོད་རེད། ད་ཚོགས་པ་ད་ལྟ་ནོར་ཐན་སི་རི་ཡ་ཕྱོགས་ད་ལྟ་ཏུར་ཀི་དང་སི་རི་ཡ་གཉིས་བར་ལ་དེ་འདྲ་གི་ས་མཚམས་ན་དེ་འདྲའི་མི་ཁ་ཤས་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་མི་དེ་ད་ལྟ་ཧྥིན་ལན་ད་མང་ཆེ་སུའུ་ཏན་ན་ཡོད་རེད་བ། འོ་ཁོ་ཚོ་ལ་གང་ལྟར་ཕའི་ནང་ལ་ད་དེ་འདྲ་གི་ཐོབ་ཐང་ཚང་མ་སྤྲད། གང་ལྟར་ཁོ་ཚོ་ཕའི་དེ་གང་ལྟར་ཁོ་ཚོ་ཕའི་གསོ་གི་འདུག་དོ་དེ་འདྲའི་གང་ལྟར་འགྲེལ་བཤད་ཅིག་བརྒྱབ་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ཏུར་ཀི་གི་ནས་མུ་མཐུད་དེ་བཀག་ཡིན་པའི་དེ་འདྲའི་གང་ལྟར་ད་གནས་ཚུལ་འདྲ་ཞིག་ཡོང་བསྡད་འདུག་བ། ཨ་ནི་དམིགས་བསལ་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེ་ད་ལྟ་ཧྥིན་ལན་དེ་ད་སུའུ་ཏན་ལ་གང་ལྟར་དེ་ནེ་ཊོ་ལ་འཛུལ་ཡས་ད་ད་ལྟ་ཏུར་ཀི་གི་ནས་ཞེ་དྲག་ཞེ་དྲག་ཅིག་བཀག་འགོག་བྱེད་ཡིན་པ་རེད་བ། ད་ཡིན་ན་ཏུར་ཀི་ལ་དཀའ་ངལ་ངོ་མ་དེ་སུ་མཉམ་དུ་ཡོད་ལབ་ཟེར་ན་སུའུ་ཏན་མཉམ་དུ་ཡོད་རེད་བ། ད་དང་པོ་དེ་ལ་སུའུ་ཏན་གྱི་ངོས་ནས་དེ་འདྲ་གི་ཏུར་ཀི་གི་ངོས་འཛིན་བྱས་རྒྱུ་དེ་འདྲ་གི་ད་འཇིགས་སྐུལ་རིང་ལུགས་མང་པོ་ཞིག་ཡོད་ལ་བསྡད་ས་ད་ཚང་མ་སྤྲད་འདུག་ན་དེ་འདྲ་གི་རྒྱུ་མཚན་ཞིག་སྤྲད་རེད་བ། ཨ་ནི་ད་དེ་ལས་ཡང་ཞེད་སྣང་ཚ་དེ་ཨ་ནི་ཁ་སང་དེ་བ་ན་དེ་ད་སུའུ་ཏན་གྱི་དེ་འདྲ་གི་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་མི་གཅིག་གིས་དེ་འདྲ་ཁ་ཆེ་གི་དེ་འདྲ་དཔེ་ཆ་ད་ང་ཚོ་ཀོ་རན་ལབ་མཁན་དེ་ཁོ་རེད་རེད་པས་དེ། ད་དེ་སླེབས་པ་ཙམ་མ་ཟད་པའི་ཏུར་ཀི་གི་དེ་ནས་གཞུང་ཚབ་ཀྱི་འགྲམ་སླེབས་ཡིན་ལ་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ཏུར་ཀི་གི་ངོས་ནས་སུའུ་ཏན་ལམ་སང་ཚུར་ནེ་ཊོ་ལ་འཛུལ་ཡས་དེ་ལ་ལས་སླ་བོ་ད་ལྟ་ལམ་སང་དེ་ཁས་ལེན་བྱས་དེ་རེད་དེ་ཁག་པོ་འདྲ་ཆགས་ཡོད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆར་དེ་འདྲའི་འགྱུར་བ་འདྲ་ཅིག་གང་ལྟར་ཡོང་ཡས་འདྲ་ཅིག་ཕེ་ཆགས་བསྡད་འདུག་བ། དེ་བྱས་ད་དེང་དུས་ང་ཚོ་མཐའ་མ་དེ་ལ་ད་ལྟ་ང་ཚོ་ད་ར་ཤི་ཡ་དང་ཨ་ནི་ཡང་ད་ལྟ་ཡུཀ་རེན་གྱི་དམག་དང་འབྲེལ་བ་ཡོད། ད་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དེ་འགོ་བཙུགས་ནས་བཟུང་རྗེས་ཨ་ནི་ད་ལྟ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ང་ཚོ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་པ། དཔེར་ན་ད་ལྟ་ང་ཚོ་ད་གལ་ཆེ་ཤོས་དེ་ཨ་རི་རེད། དབྱིན་ཇི་རེད། ཨ་ནི་ད་ལྟ་ད་འཇར་མ་ནི་དང་པོ་ལན་ཁོ་ཚོ་ཤུགས་ཆེ་བོ་ཞིག་ག་ད་ཅིག་བྱས་རེད་བ། ད་ཡིན་ན་དེ་གི་ནང་ནས་ད་ལྟ་གི་དུས་ཚོད་ལ་ཡིན་ན་རེད། ཡང་མ་ག་ད་དམག་དེ་ཡི་ད་ག་ད་སྔ་ཕྱི་བར་གསུམ་ནང་ལ་ད་ཤུགས་ཆེ་ཤོས་ཤིག་པོ་ལན་ཆགས་བསྡད་ཡོད་རེད་བ། ད་དཔེར་ན་ད་ལན་ད་དམག་དེ་ག་ད་འགོ་བཙུགས་ནས་བཟུང་པོ་ལན་གྱི་ངོས་ནས་མཚོན་ཆ་བཏང་ཡ་རེད། ཨ་ནི་མཚོན་ཆ་བཏང་ཡ་ཙམ་མ་ཟད་ཨ་ནི་ཡུཀ་རེན་གྱི་མི་མང་སྐྱབས་བཅོལ་མང་ཤོས་དེ་པོ་ལན་ནང་ལ་བླངས་ཡ་རེད། པོ་ལན་ལ་ཚུར་ལེན་ཡ་རེད་བ། ཨ་ནི་དེ་ཙམ་མ་ཟད་སྤྱིར་བཏང་གང་ཅིའི་ཐད་ནས་རོགས་པ་ཞེ་པོ་ཞིག་གང་ལྟར་བྱས། ཨ་ནི་དེ་མཉམ་དུ་ད་ར་ཤི་ཡ་ལ་སྐྱོན་བརྗོད་ཞེ་པོ་བྱས་ཏེ་གང་ལྟར་ད་པོ་ལན་གྱི་ཤུགས་ཆེ་བོ་བྱས་སོང་བ། འོ་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ད་པོ་ལན་གྱི་སྲིད་བློན་དེ་ཡང་ད་རྦད་དེ་བྲེལ་བ་གང་དེ་རེད། ད་བྲེལ་བ་རེད་བ། ད་ང་ཚོ་བི་ཛི་ལབ་ཡིན་གྱི་རེད་བ། ད་དེ་བྲེལ་བ་ག་རེ་གང་ཟེར་ན་ཨ་ནི་ད་ལྟའི་ཆ་ལ་པོ་ལན་གྱི་ད་ལྟ་སྲིད་བློན་དེ་ཕར་ད་ང་ཚོ་ད་ལྟ་དེ་ད་ལྟ་ཡུ་རོབ་ཚོ་ནང་འགྲོ་རྒྱུ། ད་ལྟ་ཡུ་རོབ་ཀྱི་ད་ལྟ་ད་ང་དཔེར་ན་ཁ་ཚ་དེ་དཔེ་རིགས་གལ་ཆེ་བོ་ད་ལྟ་ང་ཚོ་ད་མེག་རོན་འདྲ་བོ་རེད། ད་ལྟ་དེ་ཨོ་ལབ་ཤོལ་ཚ་འདྲ་བོ་རེད། ད་ལྟ་དེ་དབྱིན་ཇི་གི་སྲིད་བློན་ད་ལྟ་རི་ཤི་སུ་ནག་དང་དེ་ནེ་ཊོ་གི་འགོ་ཁྲིད་མཐོ་ཤོས་ད་ལྟ་ཇོན་ཡན་སི་ཊོལ་ཊེན་བར་དུ་ཐུག་བྱས་གང་ལྟར་ཉི་མ་ཉི་མ་ལ་གྲོས་བསྡུར་ཞེ་པོ་ཞིག་གང་བྱེད་དེ་རེད་བ། ཨ་ནི་ད་དེ་གྲོས་བསྡུར་ག་རེ་བྱེད་ལབ་ན་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་སྐད་ཆ་རྡོག་རྡོག་ཤོད་ན་པོ་ལན་གྱི་ངོས་ནས་ཨ་ནི་འགན་འཁུར་གྱི་རེད། ད་ག་རེ་འགན་འཁུར་ལབ་ན་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཕར་ཡུཀ་རེན་ལ་ག་འདྲ་རྒྱབ་སྐྱོར་བྱེད་དགོས་འདུག་ལབ་མཁན་དེ་ད་འགན་དེ་པོ་ལན་གྱིས་འཁུར་བྱས་ག་ད་རོགས་པ་བྱེད་རེད་བ། ད་ལམ་པ་དང་མ་སོང་ན་འགོ་ཁྲིད་མཁན་དེ་ཨ་ནི་པོ་ལན་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་པོ་ལན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་དངོས་གནས་ཚུལ་གྱི་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བྱེད་ཡ་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་ལྟ་ཉེ་ལ་དེ་པོ་ལན་འདྲ་བོ་ར་དེ་ལྟར་ཤར་ཡུ་རོབ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་ལ་ཨ་ནི་ད་ལྟ་རྒྱལ་ཁབ་དེ་ཚོ་དང་ཨ་ནི་ད་དུང་ནུབ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཕར་ར་ཤི་ཡ་ཡུཀ་རེན་དམག་དེ་ལ་ལྟ་སྟངས་རྦད་དེ་ལོགས་ཀ་ཡོད་རེད། ད་དེ་ལྟ་སྟངས་ག་ལོགས་ཀ་ཡོད་ན་ཨ་ནི་ཤར་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་དཔེར་ན་ཆ་ན་པོ་ལན་རེད། ད་ལྟ་ང་ཚོ་དེ་ད་ལྟ་པོ་ལན་གཅིག་རེད། ད་ལྟ་བལ་ཊིག་ས་ཁུལ་ནང་ལ་ཡོད་ད་ལྟ་ཨི་སི་ཊོ་ནི་ཡ། ལེ་ཐི་ཝི་ཡ་དང་ད་ལྟ་ལི་ཐུ་ནི་ཡ་རེད། ཨ་ནི་དེ་མཉམ་དུ་ད་ལྟ་ང་ཚོ་འོག་ལ་ད་དེ་འོག་ག་ཚ་དེ་རོ་མེ་ནི་ཡ་དང་རྒྱལ་ཁབ་མང་པོ་ཞིག་ཡོད། ཨ་ནི་ཁོང་ཚོ་ཁེན་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ལ་ལྟ་སྟངས་དཔེ་ཞེད་སྣང་ཚ་པོ་ཡོད། ལྟ་སྟངས་ག་རེ་ན་ཨ་ནི་ཁོང་ཚོ་སྔོན་མ་ད་ལྟ་དེ་ལོ་རྦད་དེ་མང་པོ་ཞེ་པོ་ཞིག་ད་ལྟ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་འོག་ལ་བསྡད་རེད་བ། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ལ་ཁོང་ཚོ་ག་ཚད་མྱངས་ཚར་རེད། ཁོང་ཚོ་དཀའ་ངལ་ག་ཚད་འཕྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་སེམས་ནང་ཞེད་སྣང་ཚ་པོ་ཞེད་སྣང་ག་རེ་ལབ་ན་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་ཨ་ནི་ཡུཀ་རེན་ཏག་ཏག་བཟོ་ཚར་རེད་རྗེས་ལ་འགོ་ནས་ཚུར་ད་བཙན་འཛུལ་བྱེད་ཉེན་ཁ་ཡོད་ལབ། ད་དེ་ཡང་ད་ལྟའི་ཆ་ལ་ད་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་འགྲེལ་བཤད་ག་རེ་རྒྱག་གི་ལབ་ན། ད་ལྟ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་འགོ་ཚུགས་པ་རེད་སོང་ཙང་འགྲེལ་བཤད་ག་རེ་རྒྱག་ན། ཨ་ནི་པུ་ཏིན་གྱི་དམིགས་ཡུལ་དེ་སྔོན་མ་ད་ལྟ་ར་ཤི་ཡ་དེ་རིགས་ད་ང་ཚོ་དབྱིན་ཇི་སྐད་ནས་Russian Empire ལབ་པ་རེད་བ། ད་ལྟ་སྔོན་མ་ར་ཤི་ཡ་དེ་རིགས་ད་རྒྱལ་པོ་གི་སྟོབས་ཤུགས་ཤིག་ཡོད་རེད་བ། ད་ལྟ་ང་ཚོ་ད་དཔེ་ད་ར་ཤི་ཡ་ལ་བྱེད་ཡོང་ལ་རེད་བ། འོ་དེ་ཡ་འགོ་ནས་བསྐྱར་གསོ་བྱས་དེར་ཐབས་ཤེས་བྱེད་ལབ། ཨ་ནི་དེ་བསྐྱར་གསོ་བྱས་ལ་ར་ཤི་ཡ་ཁོ་རང་གཅིག་པུ་ཡིན་ལ་ཁེ་མ་རེད། ད་དེ་མཉམ་དུ་སྔོན་མ་ད་ལྟ་ར་ཤི་ཡ་རྒྱལ་པོ་གི་འོག་ལ་ཡིན་ན་ཡང་ན་སྔོན་མ་ཨུ་རུ་སུ་འོག་ལ་ཡོད་རྒྱུ་ཚང་མ་ད་ཚུར་བཅུག་གི་ལ་ཡོད་རེད་བ། ད་དེའི་འོག་ལ་ཡོད་རྒྱུ་ཤར་ཡུ་རོབ་ཚང་མ་སྔོན་མ་ཨུ་རུ་སུ་འོག་ལ་ཡོད་རེད་བ། འོ་དེ་འདྲ་གི་རྒྱུ་མཚན་དང་དེ་འདྲ་གི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་ལྟ་ཤར་ཡུཀ་རེན་གྱི་གང་ལྟར་ད་རྒྱལ་ཁབ་དེ་ཚོ་ལ་འཇིགས་སྣང་དེ་རྦད་མང་ང་ཡོད་རེད། མང་ང་ཡོད་བརྟེན་བྱས་དཔེར་ན་ཆ་བཞག་ན་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་མཉམ་དུ་འཛོམས་བྱས་ཨ་ནི་དེ་ལ་ཡུཀ་རེན་ལ་ཕར་རོགས་པ་བྱས་ནས་ཡང་ན་ཡུཀ་རེན་ལ་ཕར་ད་དེ་མཚོན་ཆ་བཏང་ཡོང་སྐབས་སུ་ནི་ཁོང་ཚོ་རྦད་དེ་ཤུགས་ཆེ་བ་དང་ཁོང་ཚོ་ངོས་ནས་ཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཞེ་པོ་ཅིག་ལབ་བསྡད་འདུག་བ། འོ་དེ་འདྲའི་གང་ལྟར་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆར་ད་པོ་ལན་གྱི་ངོས་ནས་ད་གང་ལྟར་ནུབ་ཕྱོགས་ཀྱི་ངོས་ནས་ཕར་ཡུཀ་རེན་རོགས་པ་བྱས་ཏེ་པོ་ལན་གྱིས་འགོ་ཁྲིད་འགྲོ་ཡོད། ད་གང་ལྟར་པོ་ལན་གྱིས་ད་གང་ལྟར་ཕའི་ལམ་པ་དང་མ་སོང་ལམ་འདི་ལས་གང་ལྟར་པོ་ལན་གྱིས་ཁྲིད་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་དེ་རིང་དེ་ལྟར་ད་ང་ཚོ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཚོ་ད་དེ་འདྲ་ཡང་ག་ས་ང་ཚོ་གནས་ཚུལ་གལ་ཆེ་དང་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ཨ་ནི་ཚང་མ་ཡིས་གཟིགས་རོགས་གྱིས་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཨ་ནི་ཚང་མ་ལྕགས་པོ་གྱིས།